back. ཨ་ནི་ད་ད་རིང་ནས་ཤི་ང་ཡ་གཟའ་སྤེན་པ་ཉི་མ་ག་དུས་ནས་ཡ་ཝིག་ལི་ཝི་ལོག་རོ་ཞིག་ད་ཐོས་ཊྲའི་བྱས་ཡ། གཟའ་ཟླ་བ་ནས་ཤི་བྱས་ནི་ག་རེ་ག་རེ་བྱེད་ཡོད་མེད་རོ་ཡ། ཨ་ནི་ཁ་སང་ཁྱོད་ཚོ་གི་ཝེ་ནས་ཌེ་ལ་ང་གི་པ་ག་ཨེ་སི་ཊི་རི་སི་ག་ཅིག་ཝི་ལོག་ཅིག་བཏང་ཡིན་ཡ། ལྟ་ཡོད་ཀྱི་རེད། ལྟ་མེད་ན་ནི་ལྟ་རོགས་གནང་དེ་ལ་བཞག་གོ་ཡ། ཨ་ནི་ཝེ་ནས་ཌེ་འགྲོ་རོ་ལས་ན་ང་གི་ནི་ཤེན་ཧོལ་བྱེད་རྒྱུ་རོ་དང་། ཨ་ནི་ར་མེན་ཅེ་ལེན་ཇི་འགྲོ། ར་མེན་ཨ་མིན་ཅེ་ལེན་ཇི་འགྲོ་ཡ། སྐར་མ་ཉི་མ་གཅིག་ག་ཅིག་ཝི་ལོག་འགྲོ་ཡ། ཨེ་འདི་རོ་ད་ཊྲའི་བྱས་ཡ། ཨེག་ཊི་བི་ཊི་བྱེད་རྒྱུ་རོ་ཡ། ཨ་ནི་ཐང་ད་ལྟ་ཤར་ཕེ་ལ་འགྲོ་དེ་ཡ། རོགས་པ་འགྲོ་ང་ཚོ་ཌི་ནར་པི་ལན་ཕྱིན་པ་ནི། སང་ཆུ་ཚོད་7དང་ཕྱེད་ཀ་ནས་འགོ་པའི་དོན་ད་ལྟ་ཆུ་ཚོད་5པ་རེད་ཡ། ད་ག་སང་མི་ས་ཀོ་རོ་རྒྱ་བར་རོ་ཞིག་ན་རྒྱ་ཀོ་སམ་སུ་ཁེ་ཧྥེ་འགྲོ་ན་ར། ནི་ཡ་དེ་དེ་ཨའུཊ་ཕིཊ་དེ་ངེད་ཀྱི་ཁ་སང་ཤེན་ཧོལ་ནང་ལ་ལྟོ་ཨ་ནི་ཤེན་ནས་ཉོས་པ་ད་མེད་ན་ལྟ་རོགས་གནང་། ཨ་ནི་ག་ལ་བ་རེད། སྔོན་འདི་དེ་ང་ཡ་གོང་ཚད་རེད་ཆེད་དུ་ཉོས་ཡིན་ད་ཡ། གོང་ཚད་ལ་གྱོན་ཆེད་དུ། ཨ་ནི་སྒུག་བཞག་ན་ད་ཡ་ཆོ་མི་འདུག་བསམ་རྒྱག་འགྲོ་བ་བྱས་ན་ད་ལྟ་ཡག་པོ་ཞིག་ཤོང་གི་འདུག་ཨ་འདི་ཅིག་ཊའིཊ་འགྲོ་བྱས་ན་ཆོ་མི་འདུག་ཨ་ནི་ད་ལྟ་རུ་ན་ངའི་ཝི་ལོག་བཟོས་དུས་ཐོག་ལོ་མཐོང་རྒྱུ་ཡོད་ཀྱི་རེད་ཡ། གཞན་པ་ནི་རྗེས་ལ་པར་འགྲོ་ནི་གེ་མ་ད་རིང་ང་ཤོར་ཡོད། ན་གོང་ཚད་ལ་ད་མིན་པར་རྒྱག་ར། ཨ་ནི་ད་ལྟ་ང་རང་ཡིན། ཆོ་ལོ་མོག་མོག་ཟ་བར་འགྲོ་དུས། ལག་ལ་ཡུ་ཟེར་གི་ཨ་ནོ་ཁ་ར་ང་ཚོ། ནི་ཁ་སང་ནས་ཆོ་ལོ་མོག་མོག་ཟ་ངེས་འགྲོ་སྟེ་ཡོ། ཟ་འདྲ་ར་མ་སོ་སྒོ་རྒྱག་རྒྱུ་རུ་ད་ནི་རུ་ག་དུ་རྒྱ་དེ་ས་ཊུས་ཌེ་རུ་ད། ད་ཕའི་ནལ་ལི་དང་ངེད་ལ་ཆོ་ལོ་མོག་མོག་ཟ་ཡིན་ཁ་ལ་ན། ངས་ཨ་ཞེ་ཆུ་ཚོད་ཡོ་7དང་ཕྱེད་ཀ་པི་དུ་ལ་ས། ངས་སྒོ་དུ་ས་མ་འགྲོ་ཡོད་དུ། Oh my gosh, སྒོ་ནས་རྒྱག་ཤག་ང་ཆུ་ཚོད་ཁྲིད་ཡོད་ཀྱི་རང་གི་དེ་སྐུ་དང་། ང་ཚོ་ཟ་ཁང་ཚུགས་ནས་ཡིན་ཕ་ཤོར་གྱི་ཟ་ཁང་སྒོ་རྒྱག་དང་། ད་ག་སི་ནེག་སི་ཟ་ཁང་ཡིན། ཁོང་ཚོ་ཡ་འདི་ཡ་སྔོན་མ་ནས་ལོ་གཅིག་ཙམ་རྫོགས་ཚར་དང་ལུས་ཤག་ཤག་ད་ལྟ་སོ་ཁོ་ཨ་ཞེ་དེ་རེད་ངས་དེ་འདི་ཡ་ཧ་མ་ས་བ་ར་ཞིག་ཐུག་ཚེ་ཡ་ཞག་སོ་སོ་ཀ་ཀི། འོ་ན། ངེད་ཀྱི་ཡ་ཁ་ལག་མངགས་རྒྱུ་བྱོས་ར། ག་འདྲ་ཟ་བར་འགོ་ཚུགས་མ་སོང་ཡ། ཤིང་དང་ཅི་མི་འདྲ་ཏུ་བེ་རེ་ཤི་ཐ། ཐུ་མ་ཤི་ཏེ་ཐུ་མ་ལི་ས་ཐུ་མི། ཚེ་རིང་། དེ་ད་ན་ཚ་རེ་ཟེར་ཡོད། སོ་ཅིག་ཕེ་བ་མ་ཤི། ང་ཚོ་བ་བལ་ཊི་ང་ཡིན། དེ་ད་རང་ཚོང་ཁང་ནས་ཊར་ཀི་སེན་ཌི་ཝིཆ་ཉོས་ཡིན། ཆུང་བ་དེ་མ་གཏོགས་མི་འདུག་ཡ་འདི་གཉིས་ཡིན། ཨ་ནི་ད་ང་ཚོ་ཟ་ཁང་སླེབས་སོང་། གདོང་གཉིས་ཅི་ཀིན་ལ་ཞིག་འདུག་ཁ་སང་ཉི་མ་ཊིག་ཊོག་ནང་མང་པོ་མཐོང་སོང་ཡ། ཀྲོག་ཀྲོག་སོང་། ཨ་ལས་ད་ལྟ་ཆུ་ཚོད་7དང་ཕྱེད་ཀ་ལ་སྒོ་ཕྱེ་ཡོད་ཡ། ནང་ལོགས་འཛུལ་ས་ཞིག་མི་འདུག་ཊེ་བལ་ཡ་ཚུར་བདུན་གྱི་ཀའུན་ཊར་ལ་བཞག་སོང་ཡ། ཧ་ཊེ་བལ་ལ་དེ་ངན་འགྲོ་སྟ་ད་མ་རེད། ཀོག་ཊེལ་ཅིག་ང་ཡིན། ཀོག་ཊེལ་འདི་ན་ནི་མ་ཚན། ཆུ་དེ་ལ་ལོང་ཡེ་ཁ་སྐོམ་ཆུ་དང་ཡིན་ད། ཅོ་ཅི་ན་སྨན་བོ་རོ་རེ་འགྲོ་དེ་ཡང་། ཁོ་ཚོས་འདི་ཡ་སོ་ཇུ་མཉམ་དུ་མིག་སི་ཊེ་སི་བྱེད་ཤག་སོ་ཇུ་ཞོག་ལིང་མི་འདུག་ཡང་། ང་རང་ངེད་ཀྱི་སི་མོལ་མུག་བང་། ཞིམ་མདོག་ཁ་པོ་ཅིག་ཟེར་ཡང་། ཐུང་ངུ་དང་ཚང་མ་ངའི་ཚེ་རྐུ་མ་ཡིན། ཞིམ་པོ་དང་། མཐོང་ས་ཡོད་རྐུ་མ་རྒྱག་ས་གི་ངའི་ཁ་ལག་མ་ར། ཁ་ལག་ག་འདྲ་ལས་སོ་བ་ཆ། ཧོཊ་རེད་ཊི་ཕིན། ཁོ་དེ་ང་ར་ང་ཁོ་ཚོ་མཛའ་སོ་སོ་ཞིག་ད་ཡི་འདུག་ཡ་ཉོབ། ང་ཡ་འདི་ཡ་ཞིམ་པོ་འདུག་སྐྱིད་མོ་འདུག་ཨ་ན་ན་སི་དང་སིལ་ཐོང་འདུག་ད་ཞ་པའི་ནེ་པལ་སིལ་ཐོང་། སོ་ཇུ་དེ་འདུག་ཨ་ནི་ཞིམ་པོ་ཁ་འདུག་ད་འདུག་ཞིམ་པོ་ཞིམ་པོ་ཞིག་འདུག་བག་ཤ་བག་ཤ། ཤ་ཐོང་རེད། ཁ་ལག་ཡ་ད་རིང་ཡ་ཚ་བོ་ཡོད་འདུག་མི་འདུག་ངས་ཁོ་ལས་ལ་ཡག་པོ་དེ་ཡག་པོ་བྱས་བི་ཌིའོ་བཟོས་ད་ལ་ལ་ཡ། ཡ་མེད། ག་ ག་དེ་ནས་དེ་ལ། ཁ་ལག་ཡང་ཡོད་ཚོར་རུ་མི་འདུག་ཡང་ང་ཡང་ཞིམ་པོ་ཞེ་དྲག་རུ་བྱུང་མ་སོང་ད་ད། ཞིམ་པོ་ཡོང་ད། བག་ཤ་བག་ཤ། ཨ་ནི་ད་ང་ད་ལྟ་རང་དེ་པེ་ཀ་མིག་དེ་ཞུ་ཡང་ང་ཁ་ལག་ད་རོགས་པ་རྒྱུན་རིང་པོ་ཞིག་ཐུག་གི་ཡོད་ཡ། ཁ་སང་ཐུག་ཡ་རག་མ་སོང་། ནི་ཁོང་ཚོ་ཡ་སི་ཊོབ་གཉིས་ནང་སླེབས་འདུག་ལ་སོང་། ང་དེ་སླེབས་ཚར་ཡིན་དེ་སྒུག་བསྡད་ཡ། ང་ཕ་ནས་སླེབས་པ་ད་ཁོང་ཚོ་རྒྱུན་རིང་དེ་རུང་ཆ་ང་དེ་སྒུག་བསྡད་ཡ། ད་དེ་ང་ཚོ་དེ་བ་བལ་ཊི་ང་ཡིན། གནམ་གཤིས་ཚ་ཚ་ད་ཟ་རུ་ཉོབ་སོང་། ད་ག་སི་ནེག་སི་ཊོར་ཉོས་ཕྱིན་ནས་ནི་སྤང་གི་མ་པེ་ཀིང་བཏང་ང་ཡིན། དེ་ཡིན། རྒྱུན་རིང་ཞིག་ཐུར་ར། ཨ་འདྲ་ད་འདི་ངས་བ་བལ་ཊི་རེད། ཡ་ཁ། སུ་ལུམ་དེ་ལ། ཚ་བོ་རེད་ཚ་བོ་ཤུ། ཁོ་ཡ་ཚ་བོ་ང་གནམ་གཤིས་འདི་ལ་ཡ་ཆམ་པ་ཡོད་ས། Cheers. ཡོད་ཁྱེད་ལ་འདི་སྐད། འདི་ཞིམ་པོ་བསྡད་སོ། གེ་སི་གཅིག་རེད་ཤག་ད་དེ་པེ་ཀ་མི་ལས་སོ་མེ་ར་དེ་བཟོས་དེ་ཤག་ད་དེ་ཡང་དེ་ལས་རོ་ཡོད་རེད། ཀོ་པེ་རོ་ཡོད་རེད། དེ་ད་དེ་ར་ལས་ཡིན་ན་དེ་ཁོ་ཕྱིན་པ་དེ་ནང་ལོ་ལ། ཝའོ། ང་ཚོ་ཤར་ལས་ཀ་ཞིག་དེ་དགོང་མོ་ལ་བཟོས་ཡིན། ང་བར་གར་རོ་ང་མི་སི་ཊར་ཊར་ང་ཡིན་པ། ང་རང་ཡིན་ཀྱ་ཡ་སི་ཊར་ཊར་འདི་ལ་ང་ཡོད་ངམ་ཞོ་བར་གར་རོ་ད་འདི་འགྲོ་རེད་ཤོ། སི་ཊར་ཊར་འདི་ས་ངན་འགྲོ་སོ། དེ་ངའི་ལས་པ་འདི་ངའི་ཕེ་ཝ་རི་ཊི་ཆགས་ད། ཁོ་དེ་ཅི་ཀིན་ང་ས་ང་རང་ཡིན་ཨེ་འདྲ་ས་ཡིན་པ། ད་དེ་ང་ཚོ་བོད་པ་ཅིག་ཀེ་ཧྥེ་ནང་ལོགས་ལ་ཨེ་ཝ་རེ་སི་ལ་ཨ་ནི་ག་རེ་ཀོག་ཊེལ་ཅིག་ག Cheers to our life. ལེ་སོ་ལེ་དེ་ཛེ་མ། འདི་འདི་ཨའུཊ་ཕིཊ་དེ་འདི་འདི་འདི་མ་སི་ཀི་ད་ཨའུཊ་ཕིཊ་དེ་འདྲ། ཡང་ཤ་ལ་ཡིན་ཞུ་ཡོང་རེད། ཁར་མོ་མོ་བབ། ཨི་པི་ན། ཨ་ནི་ཨ་ལུ་ག་ཅི་སི་པའི་སི་ལོ་ཞིག་འདུག་ཨ་འདེ། ཨ་འདེ་ཡ། ད་དེ་ཤེས་བཏང་ཡིན། ཡོ་ཡོ། बम लगती मैनू, गर्मी लगती है किधर? Oh yeah, oh yeah. जब कोई बात कर जाए, जब कोई मुश्किल पड़ जाए, भूलना साथ मेरा, ओ हमनवा। ना कोई है, ना कोई था, जिंदगी में तुम्हारे सिवा। जीना साथ मेरा, ओ हमनवा। नहीं सकते तेरे बिना, तुम ही हो, अब तुम ही हो। ད་འདི་རེད། གོ། I love it. ང་ཚ་སུ་ཡ། ཡོད་སྙིང་རྗེ་མོ་སུ་སི་ལི། ཁོ་ཚོ་ཡ་པ་ཤིང་ཆ་ཤོ་པེ་ཤ་ལོག་ག་རེ་ཤོ་ཡོད། ང་ཡིན་རྒྱུ་ཡ་སྐྲ་སྐྱེ་ཏིན་ཆ་ག་ཆེ་འགྲོ་ཡིན་ད་ཡ། སྐྲ་སྐྱེ་ཏིན་ཉི་ཚ་པིན་འགྲོ་ཆེ་རེ་ཤ། ཨ་ནི་ཡ་བྲ་ཤིང་མཉམ་དུ་ཡོད་ལ་སྐུ་དང་པོ་ད་ཡ་ནང་ལོ་ནས་ར་འདུག་ཡོད་ཆུ་སི་ཤོ་ཤིང་ཨ་ལ་སི་ཡ་བྲ་ཤིང་ཚང་མ་མཉམ་དུ་ཡོད་རེད་ས་ནི་ཁོང་ཤི་ད་ཅི་བྲ་ཤིང་པེ་ཤ་ལོག་ག་རེ་ཤོ་ཡ་ནང་ཁ་མི་འདུག་སམ་སམ། སྐྲ་གཏུབ་ཤན་ཏག་ཏག་ནས་ཏེས་ཤིག་ཡ་བྲ་ཤིང་ལ། མ་ཐུག་པ་ཕྱིན་ད། ཡིན་ནའི་འདི་ག་འགྲིག་ཤག་ད། ད་དུང་སྒོར་མོ་60་འགྲོ་སོང་ཡོ། ནི་ཡག་པོ་ད་བྱས་སོང་། Next time ཡོ་ད་ཀེ་ར་ཊིན་འདི་ཚོ་ད་བྱས་མ་ཤེས། ཊི་རིཊ་མེན་ཊི་ཚོ་ང་ལ་གནང་ནི་ངས་དེ་ང་ལ་ས་ཨོ་ལ་བེག་ཉོ་འགྲོ་ཡིན་ད། དེ་དུས་ཡོ་ཀིཊ་དེ་མི་མཐོང་ཨེ་མ་ཛོན་ནས་ང་ཡིན་པ། ངས་ད་ལྟ་སྐྲ་འཁྲུ་ཡ་འདི་མི་འདུག་བསམ་ངས་བྱས། ཨ་ནི་ད་དང་པོ་ནས་ཆེ་ཆ་འགོ་བཙུགས་ཤག་སིལ། ཨ་ནི་ད་ད་ག་སྐོར་ར་རྒྱག་ག་འགྲོ་ཡ་པ། ཡང་སྐྲ་མཛེས་མ་འགྲོ་བཟོས་ར་ཡང་ཆུ་ལོག་མ་འགྲོ་ནང་ལ་འདི་ན་པེ་ཤ་འཕྲོ་བརླག་ར། ཨ་ནི་མོལ་ལ་འགྲོ་ཡ་ཡིན། ཁོ་པ་ནི་དུག་ལོག་འགྲོ་ར་རེ་བ་ཡོད་ཡ། མི་ཡོ་ཡོ་ཡུལ་མང་པོ་འདུག་ཡ། དུག་ལོག་ལྟ་ཡ་ཉོབས། ཕྱི་རྒྱལ་ད་ལྟ་གོ་ཏོ་ས་མ་ལྟ་འགྲོ་ཡ་ད། ཞིམ་པོ་ཡོད་དུ་ཡང་ང་དེ་ཐེངས་མ་ཉོ་ལི། ཁ་ཚ་ལོས་ཡོད་ལེ་ཝལ་དྲུག་པ་ལ་ཡིན་ད་ཡང་ཁ་ཚ་ཡོད་མ་རུང་ཅིག་ད་ང་རང་གི་དྲུག་པ་ལ་ཡིན། སུབ་དེ་སུབ་ཉལ་ཐུང་ཉལ་འགྲོ་སྟེ། ད་རིང་ཉི་མ་ཁ་རེ་ཕ་རའི་ཌེ་རེད་ས། ང་དང་རོགས་པ་ནང་འཇོན་མ་དུག་ལོག་ད་རིང་རང་རྒྱ་རེད། ནི་དེ་ཨེ་མ་ཧའོ་ཅོ། ཨེ་མ་ཧོ་ཨེ་མ་ཧོ། ང་དེ་ལ་ཁ་ལ་ཟ་ལེ་ཡིན། དེ་ང་ཕ་རའི་རའི་སི་ང་ཡིན་ཅེ། དེ་མ་གི་ཕོར་མ་ཇི།